1-2 रुपये कितना भी होगा डाल। ཊུ་རིསི་གའིཌ་རེད་ད་ཆེ་ས་བུ་བུ་ལ་ཊུ་རིསི་གའིཌ་གི་ལས་ཀ་བྱེད་དགོས་རེད་ང་ཨོཕ་ཊའིམ་ལ། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། གཙང་མ་བཟོས་འདུག་དེ་རིང་གཙང་མ་བཟོས་རེད་རེད་ས་དེ་ཁོང་ཚོ། ཁྱེད་ཆ་རྐྱེན་ཡག་ཤོས་ཡིན་སར་ད་སྐུ་ཞབས་ལགས། ཡ་ཡིན་ད་ཨོ། ཁྱེད་ག་འདྲ་ཆགས་ཡོད་ད་ལབ་ད། ད་ལབ་ད་དེ། ང་ཚོ་རི་བོར་བཅག་ས་དེ། ད་དེ་བཟང་མོ་དེ་ཀེམ་ར་གི་འདུག་ང་ནི་ཡག་པོ་བྱ་ཤེས་ཀྱི་མི་འདུག་ད་བཟང་མོ་འུ་ཐུག་ནས་ཀེམ་ར་སྟོན་གྱི་འདུག་ལ་ཡིན། तेरी दुनिया में कुछ भी नहीं, तेरे बिन मैं क्या, कुछ भी नहीं। ཡ་སྤྲད་ད་སྤྲད་ད། བུ་ལུ་ཉོས་པ་ཨ་ལེ། ག་དུས་ཉོས་ཡིན། ག་དུས་ཉོས་ཡིན་ལབ་དུས། ཨ་ལེ། ད་ཁྱོད་ཡག་པོ་བཏང་ཤེས་ཀྱི་ཡོད་ར་ཀྱེ་ང་མ་རིག་ཡ། ཁྱོད་དེ་ཨ་ཅེ་འགྲོ་འགྲོ་ལབ་དུས་ད་ཁྱོད་རིག་མི་ཉན་ག་འདུག་པ་ལམ་པུར་ག་བ་ཁྲིན་ཁྲི་ཁྱེར་དོ་པ་ཅི། ད་བཟང་མོ་གི་བུ་ལུ་ཉོས་འདུག་རྟེན་འབྲེལ་བཟང་། ད་ལྟ་ང་ཚོ་གཉིས་རྫོང་སར་ཞེ་དྲག་སླེབས་ས་ག་ཟླ་བ་རོ། ཨ་ནི་དགོན་པ་མཇལ་བྱས་ཨ་ནི་ང་ཚོ་གཉིས་ཁྲོམ་ལ་འགྲོ། ཅོན་ཏ་ར་ནས་བེང་ནས་ཨ་ནི་ཨེ་ཊི་ཨེམ་ཁྱེར་དུས་ར་ཁོ་གཉིས་སྟོན་བྱས་ཨ་ནི་ང་གཉིས་འགྲོ་གི་རེད་སྐྱིད་པོ་བཏང་ནས། དེ་རྫོང་སར་བཤད་གྲྭ། ཕེབས་ཤོག་ད་ད་ང་གཉིས་རྫོང་སར་བཤད་གྲྭ་ལ་སླེབས་དེ་དེ་ཡང་ད་ནི་ང་གཉིས་མ་འགྲོ། ཁྲོམ་ལ་འགྲོ་ར་ཁྲོམ་འགྲོ་ནས་ནི་ང་གཉིས་སྟོན་གི་རེད་ཤག་རྒན་བསོད་ནམས་འོད་ཟེར་ལགས་ཕེབས་ཀྱི་འདུག་ལོ་རྒན་བསོད་ནམས་འོད་ཟེར་ལགས་ཕེབས་ཀྱི་འདུག་བོད་སྐོར་ལ། བོད་སྐོར་རྒྱག་གི་འདུག་དེ་རིང་གཟའ་ཕུར་བུ་ཨ་ནི་ཁོང་ཚོ་ཚང་མ་བཟོས་དུས་ཚོད་རེད་ཤག་ཨ་ནི་རྫོང་སར་ག་ཅིག་ཨ་ནི་ཁོ་རང་ཨ་ནི་འདི་རེད་ཆེ། རྫོང་སར་གྱི་བོ་ཌི་གཱཌ། བོ་ཌི་གཱཌ་ལབ་ན་ཧ་གོ་ཡ་ཡ་གེ་ཊི་ཀི་པར་རེད་ཆེ། ཁོ་གེ་ཊི་ཀི་པར། རྫོང་སར་དེ་རྫོང་སར་གྱི་གེ་ཊི་ཀི་པར་པར་ཞིག་རྒྱག་རྫོང་སར་གྱི་གེ་ཊི་ཀི་པར་ལ་ཁ་མ་སོང་ཆེ། ག་ལ་ཡ་གཅིག་ལ་ཡ། གཅིག་ལ་ཡ། གཅིག་ལ་ཡ། དགོན་པ་ལ་ཡོང་དུས་ཁྱི་ཁྲིད་མ་ཡོང་ཨ་ལ་ད། ལ་ད། དགོན་པ་ལ་ཡོང་དུས་ཁྱི་ཁྲིད་མ་ཡོང་ཨ་ལ། ཁྱི་ཁྲིད་མ་ཡོང་ཨ་ལ། ཨ་ནི། རིང་པོ་དེ་ར། འགྲོ། འདུག་དེ་འདྲས་ཀྱི་ཉོ་རོགས་ཕྱི་ད་ལ་སོང་། ཨ་ནི་ཨ་ཕྱི་ར་མ་ལ་སྒོར་500་ཅིག་བསྐུར་སོང་། འདི་ལས་ཆེ་དགོས། ཨོ་ཆེ་ར། ཨེ་འདྲ་མེད་པ་ཏིས་ཆེ་དེ་ར། ཏིས་ཆེ་དེ་ར། རིང་ང་དེ་གོ་ལ་ཕོལ་རིང་ང་དེ། དེ་ག་རང་དགོས། སུ་ལ་སྤྲད་བའི་གིཕ་ཊི། འདི་དེ་གས་འདི་ལས་ཆེ་མོ་གོ། འདི་ག་རང་ར། འདི་གོ་ར་ཡང་། འདི་ཆེན་པོ་ཡོད་ར། སའི་ཛི་ཆེ་དེ་གོ་ལ་དགོས་ས་ར། སུ་ལ་སྤྲད་གིཕ་ཊི། ཨ་ཅག་ལ་སྤྲད། ཨ་ཅག་ལ། ཨའི་ཀྱེ་སྙིང་རྗེ། ཤི་རྒྱུ་ཡ་ཨ་ཅག་ལ་རྔན་པ་སྤྲད་ཟེར། Very good. མེ་ཏོག་ཡོད། མེ་ཏོག་ཡོད་རྒྱུ། མེ་ཏོག་ཡོད་རྒྱུ། ཨ་ལེ་འདི་ཨ་ཅག་མེ་ཏོག་ག་ཅི་རེད། ཨ་ལེ་ཡ་ཡ། རྫོང་སར་གྱི་རྒྱབ་ལོགས་བེག་སའིཌ་དེ་གསར་པ་བཟོས་རེད། དེ་གར་ཌེན་ཡོད་དེ་ས། ངོ་མ་དེ་པིག་ནིག་མང་པོ་བཏང་ཚར་རེད། ད་དེ་རིང་ཁོང་ཚོ་ཚང་མ་གཙང་མ་བཟོ་གི་འདུག་གནམ་གཤིས་ཡག་པོ་འདུག་ད་གིན་ཞོགས་པ་གནམ་གཤིས་དེ་ཁྲིག་དེ་ངས་འདྲ་བོ་བྱས་མདང་དགོང་གྲང་མོ་འདྲ་བོ་ཞིག་བཏོན་སོང་། ཆར་པ་འདྲ་བོ་བརྒྱབ་པའི་འདྲ་བྱས། འབྲུག་སྐད་བརྒྱབ་རླུང་བུ་བརྒྱབ་བྱས་ནས་ང་ད་ཀོ་ཊི་ཅིག་བླུགས་བཞག་ཡོད། བེག་ནང་ནས་ཡང་གྲང་མོ་བྱུང་སོང་ན་དེ་རིང་གུང་སེང་ར་ག་པར་སླེབས་ཀྱི་ཡོད་མེད་ཧ་གོ་མ་སོང་། ད་ཤེས་རབ་གླིང་སྡེ་བ་ལ་འགྲོ་དགོས་བསམ་དུས་ཡོད། ད་ཧ་གོ་མ་སོང་ཨ་ཅག་གཉིས་ག་པར་སླེབས་ཀྱི་ཡོད་མེད། ང་ཚོ་ག་པར་འགྲོ་ཡིན་ནའི་སྟོན་གི་སྟོན་གི་བྱེད་དགོས། མཁའ་འགྲོ་མ་ཕེབས། ཉི་མ་ཡོད་ཚ་བོ་རེད་ཤག་ད་རྫོང་སར་དེ་ནས་ཡང་སྐོར་ར་རྒྱག་ཡིན་པ། तेरे बिन मैं क्या कुछ भी नहीं। ཏང་གི་ར་ཨེན་ཊིག་ཨེན་ཊིག་གཞས་རྙིང་པ་དེ་བསྡད་ཚུལ་ཞིག་དེ་ཁྲིམས་ནང་བསྡད་ཤིག་ཡ་ད་གཞས་ཤིག་བཏང་ཡ་ཨོ། तेरे बिन मैं क्या कुछ भी नहीं। ཨ་ནི་ཚར་རེད། ད་རྫོགས་རེད། གཞས་ཤིག་གཞས་རྫོགས་རེད་ད། གཞས་ཤེས་ཀྱི་མ་རེད། ང་ཡི་གཞས་མང་པོ་ཤེས་ཀྱི་མེད་ཀྱི་འཇོག་ཚར་དྲན། འཁྲབ་ཡ་དེ་ཤེས་ཀྱི་ཡོད་ད་ག་ལུང་པ་ག་རེ་གི་གཞས་འཁྲབ་ལ་ནི། བཏང་ཡ་དེ་མི་འདུག་ད་ར་ར་རྐྱང་ཞིག་མི་འདུག་བཏང་ཡ་དེ་ལེགས་པོ་རེད། སངས་རྒྱས་སར་ད། དེ་རིང་གཟའ་ཕུར་བུ་དེ་བེད་ཁོ་ར། དགོན་པ་མཆོད་མཇལ་དང་དགོན་པ་དང་དེ་འདྲའི་རྐྱང་རྐྱང་བྱེད། ག་ལེ་ག་ལེ་ཨ་ནི་བཟོས་ཡིན་སར་ད། ད་ལོ་ཁ་ཤས་ནང་ལ་ཨ་ནི་བཟོས་ཏག་ཏག་རེད། ཨ་ཡ་ཡ། ལགས་སོ། དེ་ནས་ད་ཉི་མ་བེ་བེ་ཚ་བོ་འདུག་ད་ག་ལི་གི་མང་མ་སྟ་སྐུ་ཞབས་ལ་ཚང་མ་ནི། ཕྱག་ལས་གནང་དེ་བཞག་དེ་གོ་གཟའ་ཕུར་བུ་ལ་ནི་ཁོ་རང་ཚོ་གཙང་མ་ཟེར་གི་དུས་ཚོད་འདི་རེད་གསུངས་གནང་གི་འདུག་བ། ད་ང་གཉིས་སྐོར་ར་རྒྱག་དེ་ཡོད། སྐུ་ཞབས་རྣམ་པ་གཙང་མ་བཟོ་གི་འདུག་རྫོང་སར་བཤད་གྲྭ་ལ། དགོན་པ་ནས་འདི་མང་དོན་བ་ད་སྤུ་གུ་མང་པོ་ཞེ་པོ་ཅིག་སླེབས་ཤག་སློབ་གྲྭ་སྤུ་གུ་ཅིག་དེ། ཨ་མ་ད་དེ་རེད། ད་གང་ནས་སླེབས་ན། Excuse me. ཉན་མཁན་ཅིག་ད་མི་འདུག་कहाँ से आए हो आप लोग? हम लोग उड़ीसा से आए। उड़ीसा से। अच्छा, स्कूल, कॉलेज सब? स्कूल। स्कूल से। अच्छा, घूमने के लिए? अच्छा, ये बजाना नहीं, ये वो जो मंक्स लोग का पूजा के लिए, फिर ये सिग्नल देगा ना यहाँ से। आप लोग बजाएगा ना, गुरु पूरा निकल के आ जाएगा फिर यहाँ पर। उड़ीसा से आया, उड़ीसा से। उड़िया। हम तो यहीं का है। एजुकेशन टूर होगा ना आप लोग का? अच्छा, अच्छा, अच्छा। बहुत अच्छा है, मंदिर बहुत है। अच्छा से करो अपने माँ बाप को भी। अच्छा से। ཞྭ་མོ་འདི་སྒང་ལ་སའི་ལན་ཊི་ཤ། སའི་བོ་བ་ག་ཅིག་ཡིན་ས་རེད་དེ། ར་སེ། ཧོའི་ཀྱི་རྒྱུག་ཤ་འོ་ར་ནི། རྒྱ་གར་ལྟ་དེ་འདི་ནི་མ་ལྟ་ར་རྒྱ་གར་ནང་ལོགས་འཛུལ་ངེས་ཅེས་མི་འདུག་སྐུ་མཁྱེན་གསུངས། ཨོ་དེ་མ་ཤ་ཡིན་པ་ད་ངས་ཧོ་ད་དུང་གཅིག་པར་རྒྱག་སོང་། ཨ་ནི་འདི་བྱས་སོ། ओ भैया जी, ये टाटा सफारी में शेराब लिंग भट्टू जाएगा तो कितना? कितना? ये 400। अरे, 400 रुपए। और दीदी जी? 400 तो बहुत महंगा है भाई, है ना? थोड़ा तो कम कर दो। कितना देगा? 300। 300। 300 में बात डन। हाँ? 300 डन है ना? पूरा 400। अरे, ऐसे मत बोलो, गरीब का भाई, क्या बच्चे की जान लेना है क्या? चलो भाई, आज तो आप भट्टू का जंगल में आपको, जंगल में आपको वो करेगा, हम लोग क्या बोलते हैं, बांध के रख देगा रस्सी से, हम दोनों चला के भाग जाएगा। ཅི་ནང་གོ་ང་ནི་གཉིས་ཀྱི་བི་ཌིའོ་འདི། Like, share, like me, subscribe. བྱེད་རོགས་གྱིས། ཀོ་ཅི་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 བྱེད་རོགས་གྱིས། ད་ཚོ་ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་མཇལ་རོགས་གནང་། ཤེས་རབ་གླིང་གི་མཆོད་རྟེན། 108ལ། 108། ཡོད་རེད། ཤེས་རབ་གླིང་གི་དེ་ནས་མར་དགོན་པ་ལ་མར་འགྲོ་དེ་ཡོད། མཁའ་འགྲོ་གདེངས་ཅན་མ་དེ། མཁའ་འགྲོ་སེང་ཆེན་གདེངས་ཅན་གྱི་དེ། པེ་ར་ཌའིས། ཡེ། ཤེས་རབ་གླིང་། ཨའོ། Taking my past picture. མཁའ་འགྲོ་ལགས་བཞུགས་དང་ཕ་གི་ལ། हाँ जी, ऊपर यहाँ से शूज खोलना है। हाँ, हम भी जाएंगे ऊपर। आपके पास 1 रुपये, 2 रुपये कॉइन होगा तो इस पॉकेट के अंदर डालो, थोड़ा अपना, वो करके, क्या बोलते हैं? हाँ, क्या बोलते हैं हिंदी? हाँ, अंदर सोच के, कॉइन 1-2 रुपये कितना भी होगा डाल। Tourist guide རེད་ད་ཆེ་ས་བུ་བུ་ལ་tourist guide གི་ལས་ཀ་བྱེད་དགོས་རོགས་ང་off time ལ། शूज ऊपर भी उतार सकते हैं, चलो ऊपर भी चले सकते हैं। དེ་ཤེས་རབ་གླིང་གི་གསང་སྤྱོད་ཅི་མ་སྟང་ང་ཅི་འདིར་པིའུ་གི་དེ་ལ་བིང་ཀྱ་སྟང་ཚོ་ཅི་ནི་ད་ནི་པི་ལི་ཀ་खाने वाले के नाम। उसको ही मिल गया। मैंने इस दीदी को कब से बोला, "खाओ, खाओ," बोलते, "बाद में खाएंगे, बाद में खाएंगे।" खा लिया ना अब। पूजा घर में जाए ना, ये लहसुन है ना, वो अच्छे नहीं होते, इसी वजह से। ओहो, अब तो, अब हवा आ रहा है, हवा आ रहा है। अब स्वेटर भी लिया है, मैंने तो कोट भी लाया है। अंकल जी ने कुछ भी नहीं लाया है। आंटी जी वो नहीं रुकेगा। पता कपड़े यूं दे। ཨོ་དེ་སྐྱིད་ཏོ་ག་འདྲ་འདུག་ང་ཚོ་འགྲོ་ཡི་ཆར་པ་རྒྱག་ས་རེད། རླུང་བུ་རྒྱག་གི་འདུག་རླུང་བུ་རྒྱག་གི་འདུག ये दफा उधर करना तो अलग से आएगा ना, अगर इधर करना तो। अच्छा। पर इन्हें तो आता है ना, ये तो अच्छे से बनाती है ना, इनको पूरा आइडिया है। ये तो बड़ा डब्बू है। आपने क्या वीडियो बना लिया ऐसी? ཨོ་དེ་ད་ང་ཚོ་གི་འབྲེལ་བ་ལ་སྒུག་བསྡད་ཤག་ངོ་མ་ཡིན་ན་འདི་ན་འཛུལ་དུས་ཙམ་པ་ཨེན་ཊི་རི་འདི་སྟོན་དགོས་མ་རེད། ག་རེ་ཟ། ཨ་དྷར་ཀར་དང་དེ་ཚོ་ག་རེ་ཡིན་ནི་སྟོན་དགོས་མ་རེད། ད་སྟོན་དགོས་འདུག་ངོ་མ་ངའི་ཅོ་ཅོ་སྙིང་རྗེ་དེ་ལས་ཀ་བྱེད་ནས་ཟླ་བ་ཁ་ཤས་ཤིག་བསྡད་རེད་ད། ན་ནི་ངའི་ཅོ་ཅོ་ད་བསྡད་བསྡད་ནས། आप लोगों का कहाँ है टैक्सी? ये। अच्छा, ठीक है, बाय बाय फिर। बाय। ཁོ་སྙིང་རྗེ་པར་བི་ཌིའོ་རྒྱག་སྟངས་དེ་འདྲ་གྱེའུ་ཤེས་ཀྱི་མི་འདུག་བུ་མོ་དེ་ཚོ་ལབ་ཀྱི་མི་འདུག་ཟེར། ངས་ལབ་ཡིན་པ་སྙིང་རྗེ། ཁོ་གཉིས་ད་ཨའི་ཕོན་དེ་འདྲ་ཁྱེར་འདུག་ང་ཚོ་ད་ཡང་ཨེན་ཌྲོ་ཌི་ར་ག་ད་ཆེ་སྙིང་རྗེ། གནམ་གཤིས་ཧོབ་ཏེ་མེད་ལ་འགྱུར་བ་ཐེབས་སོང་། སྟབས་ཡག་ང་ཇ་ཀེཊ་དང་སོ་ཇ་དེ་ཁྱེར་ཡོད། ད་ལྟ་གནམ་གཤིས། वो आप भी बना रहे थे, लाउड नहीं है। མེད་ཨ། བི་ལ་འགྲོ་ཡ་ཡིན། ཨ་ནི་ང་ཚོ་ཉིན་གུང་གི་ཞལ་ལག་ཅིག་ལྟ་ར་ཡིན། ཆེག་ཏི་བེ་ཡིན། ठंडा वाला हवा होता है। AC है, फुल AC है ना, यहाँ का मौसम तो कितना अच्छा है सच में, है ना? ད་གིན་ར་པིག་གཤག་བཅོས་བྱས་རེད། པིག་གཤག་བཅོས་བྱས་མེད་ད་ཇོ་མོ་ཞིག་ཡོད། बारिश आ रहा है, बारिश, बारिश। देखो, कोई भी नहीं है। पहले ད་གིན་ཉི་མ་ག་འདྲ་ཡག་པོ་ཤར། ད་बारिश लग रहा है, खिड़की में देखो। ओ, देखो, हमारे साथ वो था ना पहले वहाँ पर चुमे। ये देखो। फोटो खींच। ད་ཆར་རྒྱ་ཁ་ལག་ཟ་འགྲོ་ཡིན་དོ། དགོན་པ་ལ་ནི་ཞབས་བརྟན་ཕུལ་བ་ལ་རྙིང་མ་དགོན་པ་ལ། འཛིན་གྲྭ་ག་ཚོད་རེད་ད་ཁྱེད་ཚོ། འཛིན་གྲྭ་གཉིས་པ་དང་གཉིས་པའི་དང་དང་པོ། མཁས་ཤོས་སུ་རེད་ཁྱེད་ཚོ་ནང་། སུ། ཨོ་ཡེ་ཁོ་རེད། སྐྱོ་ཤོས་སུ་རེད་སྐྱོ་ཤོས། སློབ་སྦྱོང་སྐྱོ་ཤོས། སྐྱོ་ཤོས་मतलब सबसे कम पढ़ने वाला कौन है? ओ है, सबसे छोटा वाला है, वो तो छोटा है।